ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཀྱི་ལེ་ཚན་ལ་གསན་གཟིགས་གནང་མཁན་རྣམ་པ་ཁྱེད་རྣམ་པ་བདེ་མོ། དྲ་སྣང་གི་བོད་ཀྱི་ལེ་ཚན་ཡིན་ན་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་དྲ་ཚིགས་དང་སྐོར་ཆས་གསར་བ། དྲ་ལམ་གྱི་བོད་ཐོག་གླེང་གཞི་ཆེ་ཤོས། དྲ་ལམ་གྱི་བོད་དང་འབྲེལ་བ་གི་གནས་ཚུལ་སོགས་ངོ་སྤྲོད་ཞུ་ས་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་མདོ་འཛིན་པ་ཚེ་རིང་སྐྱིད་ཡིན། ཁ་སང་ཕྱི་ཟླ་7པ་གི་ཚེས་6གི་ཉིན་མོ་ནི་བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་དགུང་གྲངས་82ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་ཉི་མ་ཡིན་པ་ལྟར་དུ། ཉི་མ་ཁ་ཤས་ཀྱི་ནང་དུ་གོང་ས་མཆོག་གི་སྐུའི་མཛད་པ་ལ་བོད་ཕྱི་ནང་གི་དྲ་ལམ་གྱི་བོད་མི་ཚོས་རྣམ་པ་སྣ་ཚོགས་ཀྱི་ཐོག་ནས་ཆེ་བསྟོད་དང་སྲུང་བརྩི་བྱས་སོང་། གཞན་ཡང་སྐུའི་འཁྲུངས་སྐར་གྱི་ཉིན་མོ་དང་སྟབས་བསྟུན་ནས་གླུ་གཞས་འོད་སྡེར་གསར་བ་དང་དེབ་གསར་བ་རྟེན་འབྲེལ་གྱི་ཐོག་ནས་འགྲེམས་སྤེལ་བྱེད་མཁན་བྱུང་ཡོད་པ་ཡང་དྲ་ལམ་དུ་མཐོང་རྒྱུ་ཡོད་པ་ལས། གཞན་ཡང་དྲ་རྒྱ་དང་འབྲེལ་བའི་ལས་དོན་སྒོ་འབྱེད་ཀྱི་རྟེན་འབྲེལ་བྱེད་བཞིན་པ་ཡང་དྲ་ལམ་དུ་མཐོང་རྒྱུ་ཡོད་པ་ལས། བོད་ཀྱི་དུས་བབ་གསར་ཁང་གིས་འཁྲུངས་སྐར་ཉིན་མོ་དང་སྟབས་བསྟུན་ནས་དུས་བབ་ཀྱི་ཁ་པར་སྐོར་ཆས་གསར་བ་དེ་སྒོ་འབྱེད་བྱས་སོང་། ཐོག་མར་བོད་ཀྱི་དུས་བབ་ཀྱི་ཚོགས་ཤོག་ཅེས་ཚོགས་པར་གྱི་རྣམ་པ་ཡོད་པ་དང་། ཕྱིས་ནས་དྲ་ཚིགས་བཟོས་པ་སོགས་བཙན་བྱོལ་སྤྱི་ཚོགས་ཁྲོད་ཀྱི་བོད་ཡིག་གསར་ཁང་སྐད་གྲགས་ཅན་བོད་ཀྱི་དུས་བབ་ཀྱི་སྐོར་ཆས་དེ་ཡིན་ན། ཀུ་ཤུ་རྟགས་ཅན་གྱི་ཁ་པར་སྐོར་ཆས་ཉོ་ས་དང་ཡང་ཨན་ཌྲོ་ཡིཌ་ཡི་ཁ་པར་མ་ལག་གི་སྐོར་ཆས་ཉོ་ས་སོགས་སུ་དབྱིན་ཇིའི་ནང་དུ་Tibet Times ཞེས་པ་དང་། ཡང་བོད་ཡིག་ནང་དུ་བོད་ཀྱི་དུས་བབ་ཅེས་བྲིས་ཏེ་རིན་པ་མི་དགོས་པ་གི་ཐོག་ནས་ཕབ་ལེན་བྱ་ཐུབ་ཀྱི་ཡོད་པ་དང་། དེའི་རྗེས་ཁྱེད་ཀྱི་ཁ་པར་གྱི་ངོས་ཀྱི་སྐོར་ཆས་བརྒྱུད་དེ་ཐད་ཀར་བོད་ཀྱི་དུས་བབ་ཀྱིས་བཏོན་པའི་གསར་འགྱུར་སྣ་ཚོགས་དེ་བོད་ཡིག་ཐོག་ལྟ་ཀློག་བྱ་ཐུབ་ཀྱི་འདུག་ཐེངས་འདིར་བོད་ཀྱི་དུས་བབ་ཀྱིས་འདས་པའི་ལོ་ཤས་ཀྱི་ནང་དུ་དུས་བབ་དྲ་ཚིགས་ལ་ལྟ་མཁན་ཕལ་ཆེ་ཤོས་དེ་ཡིན་ན་ཁ་པར་བརྒྱུད་དེ་བྱུང་གི་ཡོད་པ་ཤེས་རྟོགས་བྱུང་བ་ལྟར་དུ། ཀློག་མཁན་རྣམ་པར་སྟབས་ཇེ་བདེ་ཡོང་བའི་ཆེད་དུ་དུས་བབ་སྐོར་ཆས་གསར་བ་འདི་བཟོས་པ་དང་། ལྷག་པར་དུ་བོད་ནང་གི་ཀློག་པ་པོ་ཚོའི་ཆེད་དུ་སྐོར་ཆས་གསར་བ་འདི་བཟོས་པ་ཡིན་པ་རེད་འདུག་དེ་ནས་འདྲ་པར་འདི་མཐོང་བ་དང་བོད་ཕྱི་ནང་གི་བོད་མི་མང་པོ་ཞིག་གིས་ཁོང་སུ་ཡིན་མིན་ཕལ་ཆེར་ཤེས་ཀྱི་རེད། ཁོང་ཡིན་ན་བོད་མི་ཚོས་མཐོ་སྒང་གི་པི་ཝང་དཀར་པོ་ཞེས་འབོད་པའི་བོད་ཀྱི་གླུ་བ་དགེ་བྷེ་ལགས་རེད། ཁོང་གིས་སྔ་ཕྱིར་བོད་རྒྱལ་ལོ། ང་ཡོང་གི་ཡོད་ལ་སོགས་པ་གི་བོད་མི་ཚོས་དགའ་མོས་ཆེན་པོ་བྱེད་ས་གི་གླུ་གཞས་མང་པོ་བཏང་མྱོང་བ་རེད་ལ། ཡང་གཞས་བཏང་བའི་རྐྱེན་གྱིས་ཁོ་ལ་སྲིད་གཞུང་གིས་ཀྱང་གནོན་ཤུགས་དང་ལྟ་སྟངས་འདྲ་མིན་བྱས་ཏེ་གར་ཡོད་དང་བྲོས་བྱོལ་གྱི་འཚོ་བ་རོལ་དགོས་བྱུང་ཡོད་པ་མ་ཟད། ཕྱིས་སུ་འཛིན་བཟུང་ཡང་བྱས་མྱོང་བ་རེད། ཉེ་ཆར་དགེ་བྷེ་ལགས་ཀྱིས་རྒྱ་ནག་གི་མཛེས་བརྙན་ཐད་གཏོང་ངམ་མི་ཕལ་བརྒྱུད་དེ་ཁོང་གི་གཞས་ལ་དགའ་མོས་བྱེད་མཁན་གྱི་བོད་རིགས་སྤུན་ཟླ་ཚོ་ལ་གཞས་མང་པོ་ཐད་ལེན་བྱས་པ་དང་། ཁོང་གི་ཐད་གཏོང་གི་སྐབས་སུ་གཞས་ལ་ཉན་མཁན་ཡིན་ན་ཡང་མི་གྲངས་ཁྲི་ཚོ་3ཙམ་ལས་བརྒལ་བ་མ་ཟད། ལྷག་པར་དུ་ཁོང་ལ་སེམས་པ་མཚོན་བྱེད་ཀྱི་ལག་རྟགས་སྤྲོད་མཁན་ཡང་ཧ་ཅང་མང་པོ་བྱུང་སོང་། ང་ཚོས་དགེ་བྷེ་ལགས་ཀྱི་ཐད་གཏོང་གི་བརྙན་དང་གཞས་ལ་མཉམ་དུ་ལྟ། དེ་ནས་དེ་རིང་ང་ཚོས་བོད་བརྒྱུད་ནང་བསྟན་ལས་བྱུང་བའི་བོད་རྒྱ་མི་རིགས་བར་གྱི་འབྲེལ་ལམ་ལ་དྲ་རྒྱའི་བརྒྱུད་ལམ་གྱིས་རམ་འདེགས་ཇི་ལྟར་བྱེད་ཐུབ་ཀྱི་ཡོད་མེད་དང་། ཡང་རྒྱ་རིགས་མི་མང་ལ་དམིགས་པའི་ཆོས་བཤད་མཁན་གྱི་བོད་ཀྱི་བླ་མ་དགེ་འདུན་པ་གི་སྡེ་ལ་འཛིན་པའི་རྣམ་འགྱུར་སོགས་ཀྱི་ཐད་ནས་གླེང་མོལ་བྱ་རྒྱུ་ཡིན། ཡིན་ན་ཡང་ཐོག་མ་རྒྱ་ཡིག་དང་རྒྱ་སྐད་ཀྱི་ལམ་ནས་བོད་བརྒྱུད་ནང་བསྟན་ལ་སློབ་གཉེར་བྱེད་མཁན་ཚོར་དྲ་ཚིགས་ཤིག་ངོ་སྤྲོད་ཞུ་རྒྱུ་ཡིན། དྲ་ཚིགས་དེ་ཡིན་ན་གོང་ས་མཆོག་གི་གསུང་ཆོས་དང་ཕྱག་དཔེ་ཁག་འགྲེམས་སྤེལ་བྱེད་ས་གི་རྒྱ་ཡིག་གི་དྲ་ཚིགས་འདི་རེད། ཏཱ་ལའི་བླ་མ་world.com ཞེས་པ་གི་དྲ་ཚིགས་འདིའི་ནང་དུ་སྐད་ཡིག་འདྲ་མིན་གྱི་དྲ་ངོས་ཡོད་པ་ལས། རྒྱ་ཡིག་གི་ནང་དུ་གོང་ས་མཆོག་གི་རྒྱ་ཡིག་གི་ཕྱག་དཔེ་ཁག་ངོ་སྤྲོད་དང་། ཡང་གོང་ས་མཆོག་གི་བརྙན་པར་གསུང་ཆོས་ཁག་ལ་རྒྱ་ཡིག་གི་འགྲེལ་བརྗོད་སྦྱར་ཡོད་པ། ཡང་གོང་ས་མཆོག་གི་མཛད་པ་དང་དགོངས་དོན་ངོ་མ་དེ་ཅི་ཡིན་མིན་སོགས་རྒྱ་ཡིག་གི་ཐོག་ནས་ལྟ་ཀློག་བྱ་ཐུབ་ཀྱི་འདུག་དེ་ནས་ད་སྐབས་དྲ་རྒྱའི་བརྒྱུད་ལམ་དུ་རྒྱ་ཡིག་གི་ཐོག་ནས་རྒྱ་མི་རིགས་ལ་དམིགས་པའི་བོད་བརྒྱུད་ནང་བསྟན་གྱི་ལྟ་གྲུབ་དང་བསམ་བློ་སོགས་ངོ་སྤྲོད་ཞུ་མཁན་བོད་མི་མང་པོ་ཡོད་པ་དང་། ཡང་བོད་མི་ཚོས་རྒྱ་བླ་ཞེས་འབོད་བཞིན་པ་གི་རྒྱ་བླ་མང་པོ་ཞིག་ལ་ཝེ་པོ་དྲ་ཚིགས་སོགས་སུ་རྗེས་འདེད་བྱེད་མཁན་དང་དད་པ་བྱེད་མཁན་ཡིན་ན་ཡང་མི་གྲངས་ས་ཡ་མང་པོ་བྱུང་གི་འདུག་མཁན་པོ་རྫ་ཚེ་རིང་བཀྲ་ཤིས་ལགས་ཡིན་ན་སྔོན་མ་ཐའེ་ཝན་གྱི་ནང་པའི་ཆོས་ཚོགས་སུ་བཞུགས་མྱོང་བ་དང་། ད་ལྟ་ཨོ་སི་ཁྲོ་ལི་ཡ་གི་རྒྱལ་ཁབ་ནང་གནས་སྡོད་ཀྱིས་རྒྱ་ནག་གི་ཝེ་པོ་དང་མི་ཕལ་ཐད་གཏོང་གི་ནང་དུ་རྒྱ་རིགས་ཚོས་ཤེས་འདོད་པའི་ནང་པའི་གཞུང་ལུགས་དང་། གཞན་ཡང་བོད་བརྒྱུད་ནང་བསྟན་གྱི་ལྟ་གྲུབ་སོགས་ཀྱི་སྐོར་ནས་དྲི་བ་གང་བཏང་ན། དེ་ལ་ལན་བཏབ་སྟེ་དྲ་ལམ་དུ་རྒྱ་སྐད་ཀྱི་ཐོག་ནས་ཆོས་བཤད་མཁན་ཞིག་རེད། ལྷག་པར་དུ་ཉེ་བའི་ཆར་ངོ་དེབ་དྲ་ཚིགས་བརྒྱུད་དེ་བོད་མི་ཚོས་ཁ་རྡུང་བཏང་བ་ལ་མ་ལྟོས་པར། རྒྱ་རིགས་སློབ་མ་མང་པོ་ལ་ནང་ཆོས་ངོ་སྤྲོད་ཀྱི་ཐད་གཏོང་ཡང་བྱེད་བཞིན་འདུག 那是不是它是实有？不是的。那比如说现在的很多，比如说那个量子物理学啊，很多的这个科学家也就是也开始承认，其实呢，就是这些万事万物，这些都是一种因缘和合的一种现象，所以实际上并没有所谓的任何的这个一个，这个不能摧坏或 མཁན་པོ་རྫ་ཚེ་རིང་བཀྲ་ཤིས་ལགས་ཀྱིས་རྒྱ་བླ་ཞེས་པའི་ཐ་སྙད་འདི་ལ་གོ་བ་ལེན་སྟངས་དང་། རྒྱ་བླ་འདི་བོད་རྒྱའི་མི་རིགས་བར་དུ་གལ་འགངས་ཆེན་པོ་གྱུར་ཡོད་པ་སོགས་ཀྱི་སྐོར་ནས་དྲ་སྣང་གི་བོད་ལ་བསམ་ཚུལ་འདི་ལྟར་གསུངས་བྱུང་། རེད། ད་བོད་པ་ངོས་ནས་ཡིན་ན་དེང་སང་རྒྱ་བླ་ཟེར་བ་དེ་ལ་ཅིག་གོ་བ་ལེན་སྟངས་འདྲ་བོ་ཡིན་ན། ཕྱོགས་གཅིག་ནས་ཅིག་རྒྱ་ཡུལ་ལ་འགྲོ་མཁན་ཆོས་སྤེལ་མཁན་དེ་ཚོ་ཚང་མ་ལ་རྒྱ་བླ་ལབ་བསྡད་པ་ཞིག་དང་། ཡང་ཕྱོགས་གཞན་ཞིག་ནས་ཡིན་ན་ཅིག་རྒྱ་ཡུལ་ལ་སོང་ ཚོང་བ་ཙམ་མ་ཡིན་པར་སོ་སོ་གི་ཅིག་སྒོར་མོ་ཁོ་ན་དོན་དུ་གཉེར་བ་དང་། ཡང་ཅིག་སྤྱོད་པ་གི་ཡིན་ན་སྤྱོད་ལམ་གྱི་ངོས་ནས་ཡིན་ན་ཅིག་ཚུལ་མཐུན་མ་ཡིན་པ་དེ་འདྲའི་གི་ཅིག་དེ་འདྲའི་མང་པོ་ཡོང་བ་ལ་བརྟེན་ནས་ཅིག་རྒྱ་བླ་ལབ་བསྡད་པ་ཅིག་ད་དེ་གནས་སྟངས་དེ་རྩ་བའི་ཆ་ནས་ཅིག་དངོས་གནས་རྒྱ་ཡུལ་ལ་ཕེབས་མཁན་ཚང་མ་སྡུག་ཅག་ཡིན་པ་དང་། ཅིག་དེ་འདྲའི་དགེ་མཚན་མེད་པ་ཞིག་ཡིན་པའི་ཐོག་ནས་དེ་འདྲ་ཡོང་གི་ཡོད་རེད་པས་ཟེར་ན་དེ་མ་རེད། ཡིན་ནའང་བྱེ་བྲག་པ་གི་དེ་བཤད་སྟངས་དེ་མ་འགྲིག་པ་སྟེང་ནས་ཡོང་གི་ཡོད་རེད། ཡོད་ན་འོ་ན་ད་བྱེ་བྲག་པ་མ་འགྲིག་པ་རེད་ཟེར་གཡུག་བཞག་ན་འགྲིག་གི་རེད་པས་ཟེར་ན་དེའང་མ་རེད། འོ་ན་གང་རེད་ཟེར་ན་ཅིག་ཁྱོན་ཡོངས་ནས་ཅིག་ད་ལྟ་སྟངས་དེ་ཡར་ཅིག་ཡག་པོ་ཡོང་བ་གི་ཆེད་དུ། ཆེ་མཐོང་དེ་སླར་གསོ་ཡོང་བ་གི་ཆེད་དུ་ཟེར་ན་འདྲ། གང་ལྟར་ཡང་ཚང་མས་གི་ཅིག་སོ་སོ་ལ་ཡོད་པའི་ནོར་འཁྲུལ་དེ་ཚོ་ངོས་ལེན་བྱས་ནས་དེ་འདྲའི་གི་ཅིག་གཟབ་གཟབ་དགོས་པ་དེ་གནད་འགག་ཨང་དང་པོ་ཆགས་ཀྱི་ཡོད་རེད། ཡང་མཁན་པོ་རྫ་ཚེ་རིང་བཀྲ་ཤིས་ལགས་ཀྱིས་བོད་བརྒྱུད་ནང་བསྟན་གྱི་འཆད་ཁྲིད་ཀྱི་འོག་བོད་རྒྱ་མི་རིགས་གཉིས་ཀྱི་འབྲེལ་ལམ་ཡར་རྒྱས་གཏོང་བ་ལ་དྲ་རྒྱའི་བརྒྱུད་ལམ་གྱིས་རམ་འདེགས་ག་ཚོད་བྱེད་ཐུབ་མིན་སོགས་ཀྱི་སྐོར་ནས་ཀྱང་འདི་ལྟར་གསུངས་བྱུང་། དཔེར་ན་ད་སྐྱབས་མགོན་རིན་པོ་ཆེ་འདྲ་བོ་ཞིག་ཡིན་ན་ཡང་ད་དམིགས་བསལ་གྱི་ཅིག་ད་ཅིག་ང་ཚོ་བོད་རིགས་དང་རྒྱ་རིགས་ཟེར་བ་འདི་ཅིག་མི་རིགས་གཉིས་ཀྱི་བར་ནས་ཡིན་ན་ཡང་ཅིག་ད་ཅིག་ལོ་ངོ་སྟོང་ཕྲག་མང་པོའི་རིང་ལ་དེ་འདྲའི་གི་ཅིག་ཆོས་དང་རིག་གཞུང་དང་ལེགས་བྱང་ཕན་ཚུན་གྱི་བར་གྱི་ཅིག་བརྗེ་རེས་ཀྱི་འབྲེལ་བ་ཡོད་བསྡད་པ་ཞིག་དང་། ཁྱད་པར་དུ་དེང་སང་གི་དུས་ལ་ད་ཉེ་ཆར་ཡང་གསུངས་ཡོད་རེད། ཅིག་རྒྱ་ནག་འདྲ་བོ་ཅིག་ཡིན་ན་བྱམས་བརྩེ་གི་གསར་བརྗེ་ཞིག་དགོས་ཀྱི་འདུག་གསུངས་པ་ལྟ་བུའི་བཀའ་སློབ་དེ་འདྲ་གནང་ཡོད་རེད། དེ་ཡིན་དུས་བྱམས་བརྩེ་གི་གསར་བརྗེ་ཞིག་དགོས་ཀྱི་ཡོད་ན་ད་ཅིག་དེ་འདྲའི་མི་རིགས་དེ་ཚོ་ལ་ཅིག་བོད་པ་གི་དེ་གི་དེ་ད་ཅིག་ཆོས་ལུགས་ཀྱི་ནང་ན་ཡོད་པའི་ནང་སེམས་ཀྱི་རིན་ཐང་དེ་ཅིག་བྱམས་པ་དང་བརྩེ་བ་དེ་ཚོ་ཕར་ངོ་སྤྲོད་བྱེད་དགོས་ཀྱི་ཡོད་རེད། དེ་ངོ་སྤྲོད་བྱེད་པ་ཁོ་རང་གི་ཅིག་རྩ་བའི་རྨང་གཞི་འདྲ་བོ་དེ་ནང་ཆོས་ངོ་སྤྲོད་བྱེད་པ་རེད། ནང་ཆོས་ངོ་སྤྲོད་བྱེད་དགོས་ཀྱི་ཡོད་ན་ད་གང་ལྟར་ཡང་ཅིག་རྒྱ་ཡུལ་ལ་ཆོས་སྤེལ་དུ་འགྲོ་མཁན་དེ་ཚོ་གི་བརྒྱུད་ནས་ཕར་ཅིག་དེ་གི་ཁྱབ་པར་བྱེད་པ་དེ་ཅིག་ཐབས་ལམ་འདྲ་བོ་ཡིན་ན་ཐབས་ལམ་གཉིས་ཀྱི་ནང་ནས་ཐབས་ལམ་ཐོག་མ་དེ་དེ་རེད་བསམ་གྱི་འདུག་ཐབས་ལམ་གཉིས་པ་འདྲ་བོ་ཞིག་ཡིན་ན་ང་ཚོ་མི་སུ་དང་ག་འདྲ་ཞིག་ཡིན་ཀྱང་ཡང་གོ་གནས་ཆེན་པོ་ཞིག་དང་ཆ་རྐྱེན་ཆེན་པོ་ཞིག་ཡིན་མིན་ལ་མ་ལྟོས་པར། དེང་སང་ཡིན་ན་དཔེར་ན་སྤྱི་ཚོགས་འབྲེལ་མཐུད་ཀྱི་དྲ་ལམ་དེ་ཚོ་བརྒྱུད་ནས་ཡང་ཧ་ཅང་གི་དེ་འདྲའི་སོ་སོ་གི་ཅིག་བསམ་ཚུལ་དེ་ཚོ་སྟོན་ཐུབ་པ་དང་ནི་ཅིག་ཕྱིའི་ཅིག་སྤྱིར་བཏང་དང་སྟབས་བདེ་དང་འཚོ་བ་གི་རང་བཞིན་ཅན་གྱི་དེ་འདྲའི་གི་སོ་སོ་གི་ནང་ཆོས་ཀྱི་སྒྱུ་རྩལ་གི་ཅིག་ལྟ་གྲུབ་དང་རིན་ཐང་དེ་ཚོ་ཡང་ཅིག་ངོ་སྤྲོད་བྱེད་ཡག་གི་སྡིངས་ཆ་འདྲ་བོ་ཡིན་ན་མང་པོ་ཞིག་ཡོད་རེད་བསམ་གི་འདུག། སྒང་ནས་མཁན་པོ་རྫ་ཚེ་རིང་བཀྲ་ཤིས་ལགས་ཀྱིས་གསུངས་པ་ལྟར་དུ་རྒྱ་བླ་ནི་མཐའ་གཅིག་ཏུ་ལྡོག་ཕྱོགས་ཀྱི་ཐ་སྙད་ཅིག་མ་ཡིན་པ་དང་། རྒྱ་བླ་རང་ཉིད་ཀྱི་ངོས་ནས་ཡིན་ན་ཡང་དམ་ཚིག་དང་བརྩི་མཐོང་སྲུང་རྒྱུ་སོགས་ལ་འགན་ངེས་ཅན་ཞིག་འཁུར་དགོས་པ་རེད་འདུག། དེ་ནས་ང་ཚོས་སྒང་ནས་གླེང་སློང་བྱུང་བ་ལྟར་དུ་ཁ་སང་ནི་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་ཡིན་པ་དང་། དེ་རིང་ང་ཚོས་བཙན་བྱོལ་གྱི་གཞས་པ་ཆོས་གྲགས་ལགས་ཀྱིས་བཏང་གནང་བའི་ངའི་སེམས་ནང་གི་ཉི་མ་ཞེས་པ་གི་གཞས་འདི་ལ་༸གོང་ས་མཆོག་གི་མཛད་པ་དང་འབྲེལ་བ་ཡོད་པའི་སྐུ་པར་སྦྱར་བ་གི་བརྙན་པར་ཞིག་ལ་མཉམ་དུ་ལྟ། བཀའ་དྲིན་ནམ་ཡང་དྲན་ཡོད། དུས་དེ་རིང་འདི་ག་འཛོམས་པའི་ཁྱེད་བོད་རིགས་སྤུན་ཟླ་སེམས་དང་སྙིང་སྣང་བ་ཅན་བླ་མ་ཡིན། བརྙན་ཐུང་ངའི་ཕྱོགས་ལ་གསན་དང་། ངའི་སེམས་དབུས་ཀྱི་རྩ་བའི་བླ་མའི་བཀའ་དྲིན་ནམ་ཡང་དྲན་ཡོད། ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་ལ། བོད་དང་འབྲེལ་བ་གི་དྲ་ལམ་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཀྱང་ཡིན། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ཀྱི་ལེ་ཚན་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།